The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་10པའི་ཚེས་28དང་ཕྱི་ལོ་2022ཀྱི་ཕྱི་ཟླ་12པའི་ཚེས་21གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ནས་ཆིབས་ཞལ་བསྒྱུར་བའི་རྗེས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སློབ་གྲྭ་ཞིག་གི་སློབ་ཕྲུག་ཚོ་ལ་སྙིང་རྗེའི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་གནས་མཆོག་རྡོ་རྗེ་གདན་དུ་མཆོད་རྟེན་ཆེན་མོའི་ལྷོ་ཕྱོགས་སུ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེའི་དབུ་བཞུགས་ཀྱི་ཐོག་ལ་ནོར་གླིང་ཇོ་ནང་དུས་འཁོར་གྲྭ་ཚང་གི་གོ་སྒྲིག་འོག་ལ་ཉིན་མོ་གསུམ་གྱི་ཇོ་ནང་གི་སྨོན་ལམ་ཆེན་མོ་ཐེངས་16པ་དེ་མཇུག་སྒྲིལ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2021ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ནང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་ཐེ་གཏོགས་དང་འབྲེལ་བའི་དྲི་ཞིབ་ལས་དོན་དེ་དག་མཇུག་བསྡོམས་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་འདི་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ཉེ་འཁྲིས་སུ་ཧ་རི་ཡ་ན་མངའ་སྡེའི་ནང་ལ་རྟེན་གཞི་བྱས་པའི་སར་བན་སློབ་གྲྭ་ལ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་སྟེ་རྒྱ་གར་གྱི་ན་གཞོན་སྟོང་ཕྲག་མང་པོ་ཞིག་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་རྒྱ་གར་གྱི་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་ལ་དོ་སྣང་དང་སློབ་སྦྱོང་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་དང་བཀའ་སློབ་སྩལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་རྒྱལ་ས་ལྡི་ལིའི་ཉེ་འཁྲིས་ཧ་རི་ཡ་ན་མངའ་སྡེ་ནང་དུ་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ནས། རྒྱ་གར་གྱི་ན་གཞོན་སྟོང་ཕྲག་ཁ་ཤས་ལ་རང་གི་ལོ་ངོ་སྟོང་ཕྲག་རིང་གི་རྒྱ་གར་གྱི་སྙིང་རྗེ་དང་འཚེ་བ་མེད་པའི་ལྟ་གྲུབ་ལ་དོ་སྣང་དང་སློབ་སྦྱོང་བྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བཀའ་དྲིན་སྩལ་གནང་སོང་། Ahimsa, Karuna, these two you should keep in your mind. དེ་ཡང་མགོན་པོ་མཆོག་གིས་རྒྱ་གར་གྱི་དེང་གི་ཤེས་ཡོན་ལམ་ལུགས་དེ་ནི་ནུབ་ཕྱོགས་ནས་ཡོང་བཞག་པ་ཡིན་པ། དེ་ཡང་འཕྲུལ་རིག་དང་ཕྱི་དངོས་པོ་ཡར་རྒྱས་ཁོ་ནར་ཁ་ཕྱོགས་ཡོད། འཛུགས་སྐྲུན་དང་དངོས་པོ་ཡར་རྒྱས་ག་ཚད་སོང་རུང་དེ་ཡིས་མིའི་ནང་གི་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་མེད། རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་བྱམས་སྙིང་རྗེ་དང་འཚེ་མེད་ཞི་བའི་རིག་གཞུང་གིས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པ་དང་། རིག་གཞུང་དེ་དག་ནི་འགྲོ་བ་མིའི་རིན་ཐང་ཆེ་བའི་རྨང་གཞིའི་ཤེས་བྱ་ཆགས་ཡོད་པ་བཀའ་སྩལ་སོང་། Our way of life should be according human basic nature, more compassionate. ད་དུང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་གར་འདུས་པའི་སལ་ཝན་སློབ་གྲྭའི་དགེ་སློབ་དང་ཕྲུ་གུའི་ཕ་མ་5000བརྒལ་བ་ལ་འདས་ཟིན་པའི་དུས་རབས་དང་ལོ་རྒྱུས་ཁྲོད་དྲག་ཤུགས་དང་གོ་ལག་ཆ་སོགས་བེད་སྤྱོད་བྱས་ནས་མི་གཞན་ཕན་ཚུན་དམར་གསོད་བཏང་རེས་བྱས་ཡོད་པ་དེ་དག་ནི་སྟབས་མི་ལེགས་པ་ཞིག་དང་དུས་ཚོད་ལས་འདས་པའི་བསམ་བློ་ཞིག་ཡིན་ཞིང་། ད་ལྟའི་དུས་མཚམས་འདིར་ང་ཚོ་ཚང་མ་འགྲོ་བ་མིའི་ཁྱིམ་ཚང་གཅིག་ཡིན་པའི་འདུ་ཤེས་དགོས་པ་དེ་ཡང་ང་ཚོ་ཚང་མ་བྱམས་པ་དང་བརྩེ་བ། ཨ་མའི་བྱམས་སྐྱོང་འོག་འཚར་ལོངས་བྱུང་བཞག་པ་ཤ་སྟག་ཡིན་པ་སོགས་ལམ་སྟོན་རྒྱ་ཆེ་བསྩལ་ཡོད། More violent thinking also, you see, create a lot of violence on this planet. རྒྱལ་ས་ལྡི་ལི་དང་ཉེ་འཁྲིས་ཀྱི་མངའ་སྡེ་ནང་དུ་ཡན་ལག་སློབ་གྲྭ་64དང་སློབ་མ་1000བརྒལ་བ་ཡོད་པ་སལ་ཝན་ཤེས་ཡོན་བསྟི་གནས་ཁང་གི་དགེ་རྩའི་ངེས་སྟོན་པ་སྐུ་ཞབས་སུ་ཤིལ་དཱག་ལགས་དང་སློབ་སྤྱི་ལྕམ་རཱཤ་མི་མ་ལིག་ལགས་ནས་མགོན་པོ་མཆོག་གིས་ཞི་བདེ་དང་འཚེ་བ་མེད་པའི་ཐོག་ནས་འགྲོ་དོན་མཛད་འཕྲིན་བསྐྱངས་བཞིན་པར་ཆེ་བསྟོད་དང་། དེ་གའི་སློབ་མ་ཚོར་ཕུགས་འདུན་བཟང་པོ་ཞིག་བསྟན་གནང་མཛད་པར་བཀའ་དྲིན་རྗེས་དྲན་ཞུས་པ་དང་། སློབ་མ་ཚོའི་ངོས་ནས་ཀྱང་གང་ཉིད་མཆོག་གི་བཀའ་དགོངས་བཞིན་རང་གི་མི་ཚེ་དོན་དང་ལྡན་པ་སྐྱེལ་བའི་རེ་བ་ཞུ་བཞིན་ཡོད་ཅེས་གསུངས་གནང་སོང་། དྲི་བ་དྲིས་ལན་གྱི་མཛད་རིམ་སྐབས་སུ་སློབ་མ་ཞིག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ང་ཚོ་ཚང་མའི་མི་ཚེ་ནང་ལ་རང་གི་མིག་དཔེ་ལྟ་སའམ་སེམས་འགུལ་ཐེབས་སའི་གང་ཟག་རེ་ཡོད། གང་ཉིད་མཆོག་ལ་སེམས་འགུལ་ཐེབས་པར་མཛད་མཁན་སུ་ཡིན་ནམ་ཞེས་བཀའ་འདྲི་ཞུས་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་སློབ་དཔོན་ཟླ་བ་གྲགས་པ་དང་མཁས་པ་དེ་དག་གིས་མཛད་པའི་ལེགས་བཤད་རྨད་དུ་བྱུང་བ་དེ་དག་གིས་མགོན་པོ་གང་ཉིད་མཆོག་ལ་སེམས་འགུལ་ཆེན་པོ་ཐེབས་གནང་མཛད་སོང་ཞེས་བཀའ་ལན་སྩལ་ཡོད། No matter how ordinary your circumstances might find yourself to be. སལ་ཝན་སློབ་གྲྭའི་སློབ་མ་མི་ཤྲ་ལགས་དང་ཨ་ཡུ་ཤི་ལགས་གཉིས་ནས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་དང་སྦྲགས། ཁོང་རྣམ་པ་གཉིས་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་དུ་བཅར་ཐུབ་ཡ་དེ་སྐལ་བ་བཟང་པོ་ཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་བྱམས་བརྩེ་དང་ཞི་བདེའི་སྐོར་ལ་བློ་སྐྱེད་ཆེན་པོ་ཐོབ་ཡོད་པ་འདིས་མི་ཚེའི་ནང་ཕན་ཐོགས་ཆེན་པོ་ཡོང་ཡ་ཅིག་ལ་མཐོང་གི་འདུག་གསུངས་གནང་གི་འདུག། And yes, I feel very, very blessed. གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སལ་ཝན་ཤེས་ཡོན་བསྟི་གནས་ཁང་གི་ཡན་ལག་སློབ་གྲྭར་མཛད་འཕྲིན་བསྐྱངས་པ་དེ་ནི་ཆིབས་བསྒྱུར་བསྐྱངས་ཐེངས་གསུམ་པ་ཆགས་ཀྱི་འདུག། མཛད་འཆར་ལྟར་སང་ཉིན་ཕྱི་ཟླ་12ཀྱི་ཚེས་22ཉིན་མགོན་པོ་གང་ཉིད་མཆོག་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་བསྐྱངས་གནང་གི་འདུག། ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་རྒྱ་གར་འཕགས་ཡུལ་གྱི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ལྷོ་ཕྱོགས་སུ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཇོ་ནང་བསྟན་པའི་སྲོལ་འབྱེད་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་སྐུ་འདི་ཞི་བར་གཤེགས་ནས་ལོ་ངོ་660འཁོར་བའི་དུས་དྲན་དང་སྟབས་བསྟུན་ནས། ནོར་གླིང་ཇོ་ནང་དུས་འཁོར་གྲྭ་ཚང་གི་གོ་སྒྲིག་འོག་ལ་ཉིན་མོ་གསུམ་གྱི་རིང་ལ་དཔལ་ཇོ་ནང་གི་སྨོན་ལམ་ཆེན་མོ་ཐེངས་16པ་དེ་མཇུག་སྒྲིལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་བའི་གནས་ཚུལ་གསན་རོགས་གནང་། གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་ལྷོ་ཕྱོགས་སུ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་དང་ མཆོག་སྤྲུལ་བཀྲ་ཤིས་རྒྱལ་མཚན་རིན་པོ་ཆེ་རྣམ་གཉིས་དབུ་བཞུགས་ཐོག་ཇོ་ནང་བསྟན་པའི་སྲོལ་འབྱེད་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་མཆོག་སྐུ་ཞི་བར་གཤེགས་ནས་ལོ་ངོ་660་འཁོར་བའི་དུས་དྲན་དང་སྟབས་བསྟུན། ནོར་གླིང་ཇོ་ནང་དུས་འཁོར་གྲྭ་ཚང་གི་གོ་སྒྲིག་འོག་ཉིན་གསུམ་གྱི་དཔལ་ཇོ་ནང་པའི་སྨོན་ལམ་ཆེན་མོ་སྐབས་16་པ་དེ་མཇུག་སྒྲིལ་གནང་སོང་། དེ་ཡང་འདས་པའི་མི་ལོ་2་ལྷག་གི་རིང་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཕྱིན་པའི་དབང་གིས། མི་ཚོགས་མང་པོ་དུས་གཅིག་ཏུ་འཛོམས་པའི་ཆོས་ཕྱོགས་ཀྱི་བྱེད་སྒོ་མང་དག་ཞིག་ཕྱིར་འགྱངས་བྱེད་དགོས་བྱུང་ཡོད་ན་ཡང་། དུས་ད་ལྟ་ནད་ཡམས་ཀྱི་གནས་སྟངས་གང་འཚམ་རྒྱུན་ལྡན་དུ་ཆགས་ཡོད་སྟབས། རྒྱ་བལ་འབྲུག་གསུམ་ནང་ཆགས་པའི་དཔལ་ཇོ་ནང་པའི་དགོན་སྡེ་ཆེ་ཁག་ནས་ཕེབས་པའི་སློབ་གཉེར་བ་རྣམས་གཙོས། སེར་སྐྱ་མི་གྲངས་1100་ལ་ལྷན་འཛོམས་ཐོག་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་ཆེན་མོའི་དྲུང་དུ་ཇོ་ནང་སྨོན་ལམ་ཆེན་མོ་འཛམ་གླིང་ཕན་བདེའི་གྲུ་ཆར་ཐེངས་16་པ་དེ་ཚོགས་ཐུབ་ཡོད་པ་འགྲེལ་བརྗོད་གནང་གི་འདུག། འདིའི་སྔོན་ལ་ཡ་ད་ལྟ་སྨོན་ལམ་ཐེངས་15་པ་ཚོགས་ས་རེད་བ། ཡིན་ན་ཡང་དེའི་བར་དུ་ལ་ཡ་ན་ཚ་དང་དེ་འདྲའི་གི་ང་ཚོ་དབང་གིས་ཏོག་དབྱིབས་ན་ཚ་དེ་འདྲའི་གི་དབང་གིས་ཨ་ནི་ལོ་ཁ་ཤས་ར་དེ་ཚོགས་ཡ་རག་ཡོད་མ་རེད་བ། ཨ་ནི་ད་ལོ་དེ་ལ་ང་ཚོ་ད་ལྟ་ཨ་ནི་ཐེངས་16་པ་ཚོགས་ཡོད་རེད་ལ་དེ་འདྲ་ཅིག་རེད། ཨ་ནི་ད་གཙོ་བོ་དེ་ལ་ཡ་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཨ་ནི་བསྐལ་བརྒྱར་བརྟན་པ་དང་། ད་ནང་བཞིན་གྱི་ད་སེམས་ཅན་ཐམས་ཅད་ཀྱི་སྐྱེ་འགྲོ་ཡོད་དོ་ཅོག་གི་ཨ་ནི་ག་རེ་ཟེར་ན་མི་འདོད་པའི་ཉེར་འཚེ་མཐའ་དག་སེལ་བ་བྱས་ནས་ཨ་ནི་ག་རེ་ཟེར་ན་ཨ་ནི་ད་བདེ་སྐྱིད་ཀྱི་དཔལ་ལ་རོལ་ཐུབ་པ་དང་། ད་ནང་བཞིན་གྱི་ཨ་ནི་ད་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ་དང་རེད་བ། གཞིས་བྱེས་མཉམ་འཛོམས་ཡོང་བ་ལ་སོགས་པའི་ཆེད་དུ་ཨ་ནི་གང་ཟག་དེ་འདྲ་ཅིག་ནས་ཨ་ནི་ག་རེ་ཟེར་ན་སྨོན་ལམ་ཚོགས་ཡ་དེ་འདྲ་ཅིག་རེད་ཤག་ད་མང་པོ་ཅིག་ཡོད་རེད་ཡ། དེ་དང་ཕྱོགས་མཚུངས་སང་ཉིན་སྤྱི་ཚེས་22་ཉིན་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་ཀུན་མཁྱེན་ཡབ་སྲས་ཀྱི་རྗེས་གནང་གི་བཀའ་དབང་སྩལ་གཏན་འཁེལ་ཡོད་པ་རེད་འདུག། ཨ་ནི་སང་ཉིན་ག་རེ་ཟེར་ན་ཨ་ནི་ཇོ་ནང་རྒྱལ་ཚབ་རིན་པོ་ཆེ་གིས་ད་ང་ཚོ་མཆོད་རྟེན་རང་འདི་བ་ནས་ཨ་ནི་ཀུན་མཁྱེན་ཡབ་སྲས་ཆོས་བརྒྱུད་ཀྱིས་མཛད་བཞག་པའི་གི་རྗེས་གནང་གི་དབང་དེ་གནང་གི་ཡོད་རེད་ལ། དེ་ནས་དེ་ཞིག་ལ་ཨ་ནི་ད་ལྟ་ཇོ་ནང་གི་ཡང་ང་ཚོ་ནང་ལོགས་ནས་ག་རེ་ཟེར་ན་ཡང་ད་དགོན་ཁག་མཉམ་འཛོམས་ཀྱི་ཐོག་ནས་ཨ་ནི་དབུ་མ་རྒྱུན་མཐོང་བགྲོ་གླེང་ཐེངས་གསུམ་པ་དེ་ཚོགས་ཡ་ང་ཚོ་ད་ལྟ་ལས་རིམ་གྱི་འགྲོ་བསྡད་ཀྱི་ཡོད་དེ་འདྲ་ཅིག་ཡིན་ལ། གཞན་ཡང་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་འགན་འཛིན་རྒན་ལྷ་སྐྱབས་ལགས་ནས་དཔལ་ཇོ་ནང་པའི་ཐོག་མའི་གདན་ས་ཆེན་པོ་གསུམ་གཙོས་པའི་བོད་མདོ་དབུས་ཁམས་གསུམ་ནང་ཆགས་པའི་ཇོ་ནང་པའི་དགོན་སྡེ་ཁག་གི་ནང་ད་ལྟའི་ཆར་རྒྱ་ནག་གཞུང་གིས་དགོན་སྡེ་རྒྱ་སྐྱེད་ལ་དམ་དྲག་དང་གྲྭ་བཙུན་རྣམས་ལ་ཚོད་འཛིན་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་དེ་དག་ལ་སེམས་འཚབ་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས། ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་ད་རེས་ཐོག་མར་གྲོས་ཚོགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཞིག་གི་ཐོག་ལ་ཁྲིམས་འགལ་ཉེས་དོན་ཁག་ཅིག་སྙན་འབུལ་ཞུས་ཡོད་པ་དང་། 2021་གི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་དྲི་ཞིབ་གནང་མཁན་གྲོས་ཚོགས་འཐུས་མི་ལྷན་ཚོགས་ཀྱིས། ཁྲིམས་འཛིན་ལྷན་ཁང་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་གྱེན་ལངས་སྐུལ་འདེད་ཐེབས་པའི་ཁྲིམས་འགལ་གྱི་ཉེས་དོན་ཁག་བཞིའི་ཐོག་ལ་ཁྲིམས་སྦྱོར་གནང་རྒྱུར་རེ་སྐུལ་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གིབ་སན་གྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་གྲོས་ཚོགས་ཀྱིས་ཡོངས་གྲགས་གསན་ཞིབ་དང་མིག་མཐོང་དཔང་པོ་སྟོང་ཕྲག་མང་པོ་ལ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ་དྲི་ཞིབ་ཀྱི་ལས་དོན་དེ་དག་རེས་གཟའ་ཟླ་བའི་ཉིན་མོ་མཇུག་བསྡོམས་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་བེ་ནི་ཐོམ་སོན་གྱིས་བརྗོད་དོན། If we are to survive as a གལ་སྲིད་ང་ཚོ་ཁྲིམས་ལུགས་དང་དམངས་གཙོ་ལྡན་པའི་རྒྱལ་ཁབ་ཞིག་ཏུ་འཚོ་གནས་བྱེད་དགོས་ཚེ། གནས་ཚུལ་འདིའི་རིགས་ནམ་ཡང་ཡོང་ཐབས་ཡོད་མ་རེད། དམངས་གཙོ་ཚོགས་པའི་འཐུས་མི་བདུན་དང་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ལས་གྲུབ་པའི་དྲི་ཞིབ་ཚོགས་ཆུང་དེ་ཡིས། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་གྱེན་ལངས་ཟིང་ཆ་འདིའི་ནང་ལ་ཐེ་གཏོགས་དང་འབྲེལ་བའི་ཉེས་དོན་ཁག་ཅིག་སྙན་འབུལ་ངོ་སྦྱོར་ཞུས་གནང་བ་འདི་ནི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ཡིན་པ་རེད། January 6th, ཕྱི་ལོ་2021་གི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་ཞི་བའི་སྒོ་ནས་སྲིད་འཛིན་རྗེས་མ་དེ་ལ་སྲིད་དབང་རྩིས་འབུལ་ཞུ་རྒྱུར་རྩ་ཁྲིམས་ཀྱི་ལས་འགན་དེ་དག་དང་ལེན་མ་གནང་པའི་གནས་ཚུལ་ཐོག་མ་དེ་རེད། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདི་ཡིས་ཌོ་ནལ་ཊམ་གྱི་ཐོག་ལ་ཁྲིམས་འགལ་ཉེས་འཛུགས་གནང་ཐུབ་ཀྱི་མེད་ཀྱང་། ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་ལ་ཌོ་ནལ་ཊམ་གྱི་ཐོག་ལ་དོན་ཚན་བཞིའི་ཁྲིམས་འགལ་ཉེས་དོན་ཁག་ཅིག་སྙན་འབུལ་ཞུས་ཡོད་པ་རེད། The committee believes that more དྲི་ཞིབ་ཚོགས་ཆུང་འདི་ཡིས་ངོས་འཛིན་བྱེད་དོན་དུ། གྲོས་ཚོགས་སུ་ཨ་མི་རི་ཀའི་ཐོག་ལ་དྲག་པོའི་གཏོར་རྒོལ་འདིའི་ནང་ལ་ཐེ་ཞུགས་བྱེད་མཁན་ཚོ་ལ། སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་རྒྱབ་སྐྱོར་དང་བརྒྱུད་སྐུལ་བྱས་ཡོད་པའི་དཔང་རྟགས་ཁུངས་སྐྱེལ་འོས་འཚམ་གྱི་ཐོག་ནས་ང་ཚོས་ཁོང་གི་ཐོག་ལ་ཁྲིམས་འགལ་ཉེས་དོན་ཁག་ཅིག་སྙན་འབུལ་ངོ་སྦྱོར་ཞུ་གི་ཡོད། དེ་དང་ཕྱོགས་མཚུངས་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཌོ་ནལ་ཊམ་གྱིས་དྲི་ཞིབ་ཚོགས་ཆུང་གི་ལས་དོན་ཁག་ལ་འགོག་རྐྱེན་བཟོ་ཐབས་དང་ཨ་མི་རི་ཀའི་རྒྱལ་ཁབ་ལ་མགོ་སྐོར་བསླུ་བྲིད་བྱེད་རྒྱུའི་ངན་བྱུས་དང་གསལ་བསྒྲགས་རྫུན་མ་བྱེད་རྒྱུའི་ངན་བྱུས་ཀྱི་ནག་ཉེས་གྱོད་འཛུགས་བྱེད་དགོས་ཀྱི་རེད་ཅེས་ཀྱང་གསུངས་ཡོད་པ་རེད། We understand the gravity of each and every referral we are making today. ང་ཚོས་ཤེས་རྟོགས་བྱུང་གསལ་ལྟར་དེ་རིང་འདིར་སྙན་འབུལ་ཞུས་པའི་དོན་ཚན་འདི་དག་རེ་རེ་བཞིན་ཚང་མ་གལ་གནད་ཆེ་བ་དང་། དེ་བཞིན་སྙན་ཐོ་འདིའི་ནང་ལ་གསལ་སྟོན་བྱས་པའི་རྒྱལ་ཁབ་ཀྱི་དམངས་གཙོའི་ལམ་ལུགས་ལ་ཕྱོགས་འགལ་གྱི་ཁྲིམས་ཉེས་འདི་དག་རྒྱ་ཆེ་གཏིང་ཟབ་ཡིན་པར་ངོས་འཛིན་བྱས་པ་དང་འབྲེལ། ཁྲིམས་ཉེས་དོན་ཚན་འདི་དག་དངོས་ཡོད་གནས་ཚུལ་དང་ཁྲིམས་ལུགས་ཀྱི་རྒྱུ་མཚན་གཞིར་འཛིན་པ་ཞིག་ཡིན་པའི་ཐོག་ནས་ཁྲིམས་འཛིན་ལྷན་ཁང་ལ་ངོ་སྦྱོར་སྙན་འབུལ་ཞུ་གི་ཡོད། དེ་བཞིན་གྲོས་ཚོགས་ཀྱི་འདྲི་ཞིབ་ཚོགས་ཆུང་འདི་ཡིས་ཌོ་ནལ་ཊམ་གྱི་ཁྲིམས་རྩོད་པ་ཇོན་ཨིས་ཊི་མན་གྱི་ཐོག་ལ་ཡང་ཁྲིམས་འགལ་ནག་ཉེས་གྱོད་འཛུགས་དང་། གྲོས་ཚོགས་ཀྱི་འཐུས་མི་ཁེ་ཝིན་མེ་ཁར་ཐི་དང་དེ་མིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་གཞན་ཁག་གསུམ་བཅས་ཀྱི་ཐོག་ལ་བཟང་སྤྱོད་དང་ཕྱོགས་འགལ་གྱི་གནད་དོན་ཁག་གི་ཐོག་ལ་དྲི་ཞིབ་བྱེད་རྒྱུར་ཡང་ཞུ་སྐུལ་གནང་ཡོད་པ་རེད། དེ་ལྟར་ན་ཡང་ཌོ་ནལ་ཊམ་གྱིས་ད་རེས་གྲོས་ཚོགས་ཀྱི་དྲི་ཞིབ་ལས་དོན་འདི་དག་དྲང་བདེན་མེད་པ་དང་ཕྱོགས་ལྷུང་ཡིན་པའི་སྐྱོན་བརྗོད་གནང་ཡོད་ཀྱང་། བདེན་དཔང་ཞུ་འབུལ་བྱེད་མཁན་དེ་དག་མང་ཆེ་བ་ནི་ཁོང་རང་ཉིད་ཀྱི་གཞུང་འབྲེལ་ལས་བྱེད་མི་སྣ་ཁག་ཅིག་ཡིན་པ་རེད། གལ་སྲིད་སྲིད་འཛིན་གྱིས་སྐབས་དེ་ལ་ཨ་མི་རི་ཀའི་མང་ཚོགས་ལ་གསལ་བསྒྲགས་གཏམ་བཤད་ཅིག་གནང་འདོད་བྱུང་ཡོད་ཚེ། དེ་མ་ཐག་ཏུ་བརྙན་འཕྲིན་གྱི་ཐོག་ནས་གནང་ཐུབ་ངེས་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཐོག་ལ་གྱེན་ལངས་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་གྲོས་ཚོགས་ཀྱི་དྲི་ཞིབ་ལས་དོན་སྙན་ཐོ་མཐའ་མ་དེ་དེ་རིང་རེས་གཟའ་ལྷག་པའི་ཉིན་མོ་རྒྱལ་ཡོངས་ཀྱི་ཐོག་ལ་ཕྱིར་བསྒྲགས་གནང་གི་ཡོད་པ་རེད། ཡང་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཨ་མི་རི་ཀའི་རྒྱལ་སར་ཕེབས་ཏེ་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་རྒྱུ་ཡིན་པ་དང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གསུང་བཤད་ཀྱང་གནང་གི་ཡོད་པ་རེད། ཡང་འདིའི་སྔོན་དུ་གཟའ་ཟླ་བའི་ཉིན་མོ་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་ཁྱིམ་མཚེས་རྒྱལ་ཁབ་བེ་ལོ་རུ་སི་རུ་ཕེབས་ནས་སྲིད་འཛིན་དང་ཐུག་འཕྲད་གནང་ཡོད་པར་བརྟེན། བེ་ལོ་རུ་སི་ནས་ཡུཀ་རེན་གྱི་ཐོག་ལ་དམིགས་འབེན་བྱས་ཏེ་དམག་རྒྱག་སྲིད་པར་ཡུཀ་རེན་གྱིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཀི་ཨ་མི་རི་ཀར་ཕེབས་ནས་ཕོ་བྲང་དཀར་པོར་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་རྒྱུ་དང་། ཨ་རིའི་གྲོས་ཚོགས་གོང་འོག་མཉམ་འཛོམས་སྟེང་ལ་གསུང་བཤད་གནང་རྒྱུ་ཡིན་པའི་སྐོར་ལ། གཟའ་ལྷག་པའི་སྔ་དྲོར་སྲིད་འཛིན་ཛེ་ལན་སི་ཀིས་ཊུའི་ཊར་དྲ་ཚིགས་སྟེང་ལ་བཀོད་འདུག་ལོ་འདིའི་སྤྱི་ཟླ་2པར་ཨུ་རུ་སུས་ཁོང་གི་རྒྱལ་ཁབ་ལ་བཙན་འཛུལ་འགོ་བཙུགས་པ་ནས་བཟུང་། ཡུ་ཀེ་རེན་གྱི་ཕྱི་ལོགས་ལ་ཁོང་ཕེབས་པ་ཐེངས་དང་པོ་ཆགས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་འཛིན་སྐྱོང་ལས་བྱེད་མཐོ་བ་ཞིག་གིས་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་ཛེ་ལན་སི་ཀི་ཨ་མི་རི་ཀར་མགྲོན་འབོད་གནང་བའི་སྐོར་གསུངས་ཡོད་པ་རེད། གཟའ་ཟླ་བའི་ཉིན་མོར་ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་པུ་ཏིན་ཁྱིམ་མཚེས་རྒྱལ་ཁབ་བེ་ལོ་རུ་སི་ཕེབས་ནས། བེ་ལོ་རུ་སིའི་སྲིད་འཛིན་ལུ་ཀ་ཤེན་ཀོ་དང་ཐུག་འཕྲད་བྱས་པར་བརྟེན། ཡུ་ཀེ་རེན་ལ་བེ་ལོ་རུ་སི་ནས་དམག་ཁ་ཕྱོགས་གསར་པ་ཞིག་སྒོ་ཕྱེ་སྲིད་པ་ཡུ་ཀེ་རེན་ལ་བློ་འཚབ་བྱུང་འདུག་ལོ་གསུམ་དང་ཕྱེད་ཀ་ཙམ་གྱི་རྗེས་སུ་སྲིད་འཛིན་པུ་ཏིན་བེ་ལོ་རུ་སི་རུ་ཕྱིན་པ་དང་། འགོ་ཁྲིད་གཉིས་ཀྱིས་མཉམ་དུ་གསར་འགོད་གསལ་བསྒྲགས་སྐབས་དམག་གི་སྐོར་ལ་ཧ་ལམ་གང་ཡང་གླེང་མེད་པ་རེད་འདུག་ད་དུང་བེ་ལོ་རུ་སིའི་ཁ་གཏད་ཆབ་སྲིད་ཚོགས་པས་ཁ་ཁུ་སིམ་པོའི་སྒོ་ནས་བེ་ལོ་རུ་སི་ཨུ་རུ་སུའི་ཁྱབ་ཁོངས་ནང་ཆུ་བྱེ་མ་ནང་སིམ་པ་ལྟ་བུ་ཟླ་སྒྲིལ་གཏོང་བའི་ཉེན་ཁ་ཡོད་རེད་ཟེར་བ་དེ་འདྲ་ཡོང་གི་མ་རེད་ཅེས་བརྗོད་འདུག་ཕུ་ཊིན་གྱིས་ཨུ་རུ་སུས་རྒྱལ་ཁབ་གཞན་སུ་གང་གི་ས་ཆ་ལེན་རྒྱུར་དབྱིངས་མེད། དེ་ནི་ཆོ་མེད་པའི་སྐད་ཆ་རེད་ཅེས་བརྗོད་འདུག་ལུ་ཀ་ཤེན་ཀོ་ཡིས་རྒྱལ་ཁབ་དམག་ནང་འཛུལ་རྒྱུ་མིན་པ་ཡང་བསྐྱར་བཤད་ཡོད། འོན་ཀྱང་སྤྱི་ཟླ་2པར་ཨུ་རུ་སུའི་དམག་མི་ཚོས་བེ་ལོ་རུ་སི་ས་ཐོག་ནས་རྒྱལ་ས་ཀིབ་ལེན་རྒྱུར་རྒོལ་རྡུང་བཏང་ཡོད་པ་རེད། གཞན་ཡང་ཟླ་བ་མང་པོར་ཨུ་རུ་སུ་དང་བེ་ལོ་རུ་སིའི་དམག་མི་རྣམས་ཀྱིས་དམག་སྦྱོང་བྱས་ཡོད་པ་རེད། སྤྱི་ཟླ་10པར་འབྱོར་བའི་ཨུ་རུ་སུའི་དམག་མི་ཚོས་བེ་ལོ་རུ་སིར་འཐབ་ཇུས་དམག་སྦྱོང་བྱ་རྒྱུ་ཡིན་པའི་སྐོར་ཨུ་རུ་སུའི་ཨིན་ཊར་ཕེག་སི་གསར་ཁང་གིས་རྒྱལ་སྲུང་ལྷན་ཁང་གིས་བཤད་པ་ལུང་འདྲེན་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། Look, I think a statement like that has to be treated as the height of irony. འགོ་ཁྲིད་གཉིས་ཀྱིས་འདས་པར་ལས་ཀ་བྱེད་སྟངས་ནས་མ་འོངས་པར་གང་འདྲ་བྱེད་རྒྱུ་ཚོད་དཔག་བྱེད་ཐུབ་ཀྱི་རེད། ཁོང་ཚོའི་གསལ་བསྒྲགས་དེ་འདྲ་ནི་ལྡོག་ཕྱོགས་ནས་ལྟ་དགོས་པ་རེད། གང་ཡིན་ཟེར་ན་ཤེས་མཁན་འགོ་ཁྲིད་ཀྱིས་དྲག་པོའི་སྒོ་ནས་ཞི་བདེ་ཡོད་པའི་ཁྱིམ་མཚེས་རྒྱལ་ཁབ་ཞིག་བཙན་བཟུང་བྱེད་ཐབས་བྱེད་ཀྱི་ཡོད་རེད། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་གཉིས་ཐུག་པའི་སྐབས་འདིར། ཁ་མ་ཁ་ཛི་ཌྲོན་ཟེར་བ་མི་མེད་གནམ་གྲུ་བརྒྱུད་རྒྱལ་ས་ཀིབ་ཀྱི་ས་ཆ་མང་པོའི་གློག་གཏོར་བཤིག་བཏང་ཡོད་པ་དང་། ཡུ་ཀེ་རེན་གཞུང་གིས་ཟེར་ན་གཙོ་བོ་རྒྱལ་ས་ཀིབ་ལ་དམིགས་འབེན་བྱས་པའི་མི་མེད་གནམ་གྲུ་28ནས་23གནམ་དམག་གིས་བཀག་ཐུབ་ཡོད་པ་རེད་འདུག་རྒོལ་རྡུང་བཏང་བའི་རྐྱེན་གྱིས་མི་ཤི་རྨས་བྱུང་བའི་གནས་ཚུལ་ཐོན་མེད་པ་རེད། འདས་པའི་ཟླ་བ་ཁ་ཤས་ནས་བཟུང་ཨུ་རུ་སུས་མུ་མཐུད་དུ་ཡུ་ཀེ་རེན་གྱི་གློག་ལ་དམིགས་ཏེ་གཏོར་རྒོལ་བཏང་བའི་རྐྱེན་གྱིས་གནམ་གཤིས་གྲང་མོ་ཀླད་ཀོར་འོག་ལ་སླེབས་ཀྱི་ཡོད་ཀྱང་གློག་ཆད་ཀྱི་ཡོད་པ་རེད། མཚན་མོའི་གཏམ་བཤད་ནང་ཨུ་རུ་སུ་དང་མཐུན་ཕྱོགས་བེ་ལ་རུས་ནས་གནས་སྟངས་གང་འདྲ་ཞིག་བཟོ་ན་ཡང་ཡུ་ཀེ་རེན་ལ་གྲ་སྒྲིག་ཡོད་ཅེས་སྲིད་འཛིན་ཛེ་ལན་སི་ཀིས་གསུངས་འདུག་སྲིད་འཛིན་ཕུ་ཊིན་གྱིས་ཡུ་ཀེ་རེན་ནས་ནཱ་ཛི་རིང་ལུགས་མེད་པ་བཟོ་ཆེད་ཡིན་ཟེར་བའི་དམག་དེ་བརྒྱབ་ནས་ཟླ་བ་10པ་འགྲོ་བའི་སྐབས་འདིར་ཁ་སང་བཙན་འཛུལ་བྱས་པའི་ས་ཆ་ཁག་ལ་གནས་སྟངས་ཡག་པོ་མེད་པ་ངོས་ལེན་གནང་འདུག་ཁ་སང་བརྙན་འཕྲིན་བརྒྱུད་སྲུང་སྐྱོབ་མི་སྣའི་ཉིན་མོ་སྲུང་བརྩི་ཞུས་པའི་སྐབས་ལ། Особо хочу отметить подразделения органов безопасности. ཨུ་རུ་སུའི་མངའ་ཁོངས་གསར་པའི་ནང་ལ་ལས་ཀ་བྱེད་མཁན་གྱི་སྲུང་སྐྱོབ་མི་སྣ་ཚོ་ལ་དམིགས་བསལ་ཞུ་རྒྱུར། ཁྱེད་ཚོའི་གནས་སྟངས་ཁག་པོ་ཡོད་རེད། ཌོ་ནེ་སི་དང་ལུ་ཧན་སི་སྤྱི་མཐུན། ཁེར་སོན། ཛ་པོ་རི་ཛི་ཡ་མངའ་ཁུལ་གྱི་གནས་སྟངས་ཧ་ཅང་ཁག་པོ་ཡོད་རེད། འོན་ཀྱང་དེ་ཁུལ་དུ་ཡོད་པའི་ཨུ་རུ་སུའི་མི་སེར་རྣམས་ཀྱིས་ཁྱེད་ཚོའི་སྲུང་སྐྱོབ་ལ་བརྟེན་གྱི་ཡོད་རེད། ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བར་ལམ་ཏོག་དབྱིབས་ནད་རིམས་ཀྱི་གནས་སྟངས་ཀྱི་རྗེས་སུ་རིང་མིན་གནས་མཆོག་རྡོ་རྗེ་གདན་དུ་སྐལ་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་ལ་གསུང་ཆོས་ཀྱི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གནང་རྒྱུ་ཡིན་པ་འདིའི་ཆེད་དུ་ས་གནས་སུ་གྲ་སྒྲིག་རྒྱ་ཆེ་གནང་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཐར་མངོན་པར་རྫོགས་ནས་སངས་རྒྱས་སའི་གནས་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་གསུམ་ཙམ་གྱི་རྗེས་སུ་ཞབས་སོར་འཁོད་གཏན་འཁེལ་ཡོད་པ་བཞིན། ད་ལྟའི་ཆར་འཛམ་གླིང་གི་ས་ཕྱོགས་གང་ས་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འབྱོར་བཞིན་པའི་སྐབས་འདིར། ས་གནས་སུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གསུང་ཆོས་ཀྱི་སྔོན་འགྲོའི་གྲ་སྒྲིག་གཙོས། ཕྱི་ནང་གི་ཆོས་ཞུ་བ་ཚོར་དང་བླངས་ཀྱི་ཞབས་ཞུའི་ལས་གཞི་སྣ་ཚོགས་ཤིག་སྤེལ་བཞིན་པའི་རྣམ་པ་མཐོང་རྒྱུ་འདུག། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་དང་བཀའ་ཆོས་སོགས་ཀྱི་སྐབས། བོད་ནས་ཆེད་དུ་མངགས་ནས་དད་ལྡན་ཆོས་ཞུ་བ་མི་ཉུང་བ་ཞིག་ཕེབས་བཞིན་ཡོད་པ་བཞིན། འདི་ལོའི་གསུང་ཆོས་ཀྱི་སྐབས་སུ་བོད་ནས་གསར་དུ་ཕེབས་མཁན་ཡོད་ཚད་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་ཁང་ནས་བཞུགས་གནས་སོགས་ཀྱི་མཐུན་འགྱུར་བསྐྲུན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་བོད་ནས་གསར་དུ་ཕེབས་པའི་ཆོས་ཞུ་བ་རྣམ་པ་ཚོ་ལ་ཨ་ནི་ནམ་རྒྱུན་ནང་བཞིན་ང་རང་ཚོ་གི་མཐུན་འགྱུར་བྱ་དགོས་ཀྱི་བོད་གཞུང་མཐུན་འགྱུར་བྱ་དགོས་འདི་གའི་ཆ་ཚང་བྱ་ཡོད། ད་མཐུན་འགྱུར་ནང་ལ་ད་ལྟ་ག་རེ་ག་རེ་ཟེར་ན་ཐོག་མ་དེ་ད་ལྟ་ད་མེ་འཁོར་དེ་སླེབས་ཀྱི་ཡོད་ན་འདྲ། ཡང་རླངས་འཁོར་བང་མཛོད་སླེབས་ཀྱི་འདྲ། དེ་ལ་ཡང་ལེན་ག་འགྲོ་ཡ་དང་བསུ་ལེན་བྱས་དང་འདི་གའི་ཆ་ཚང་ང་ཚོ་དེ་མཐུན་འགྱུར་བྱ་ཡོད། དེ་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་བཞུགས་ས་བཞུགས་གནས་རིགས་དེ་ང་ཚོ་དེ་འདྲ་དེ་ཁང་པ་མང་པོ་ཅིག་ཁང་མིག་མང་པོ་ཅིག་གྲ་སྒྲིག་བྱས་ནས་བཞུགས་བཞག་ཡོད་རེད། དེ་ཙམ་མ་ཡིན་པའི་གི་ཨ་ནི་ཉི་མའི་གུང་གི་དུས་གསུམ་གྱི་ཞལ་ལག་བྱས། ཨ་ནི་དེ་ནས་གསུང་ཆོས་ནང་ལ་ཡང་གསུང་ཆོས་བཅར་ཡ་གི་དེ་གི་ཨ་ནི་གསུང་ཆོས་ཀྱི་དཔུང་རྟགས་བཟོ་ཡ་ལག་འཁྱེར་བཟོ་ཡ་བྱས། དེ་དང་ཆབས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་ཞུ་ཡ་དེ་ང་ཚོ་དེ་ནས་མཐུན་འགྱུར་དེ་བྱ་ཡོད་ཞུ་ཡ་ཡིན། གཞན་ཡང་ད་ལྟའི་ཆར་བདེ་སྲུང་ལས་ཁུངས་སུ་རྒྱལ་ཁབ་44ཙམ་ནས་གསུང་ཆོས་ཀྱི་ཕྱག་འཁྱེར་ཐོ་འགོད་ཟིན་ཡོད་པ་དང་། མང་ཚོགས་ཚོས་གསུང་ཆོས་ཕྱག་འཁྱེར་བཟོ་ཕྱོགས་ཀྱི་ཐད་ལ། མི་མང་ལོ་60གི་ཡན་འདབ་མ་གཞི་ང་ཚོ་60མན་འདབ་དེ་ང་ཚོ་ཐོ་འགོད་དེ་ང་ཚོ་འདི་ན་བྱེད་ཀྱི་མེད། གང་ཡིན་ན་མི་མང་དེ་ད་ལྟ་ལོ་60མན་འདབ་དེ་ང་ཚོ་གི་ཡང་རྒྱལ་སྒོ་ཁག་ཁག་བཞག་བཞག་ཡོད། ས་ཆ་དང་དེ་རྒྱལ་སྒོ་ཁག་ཁག་བཞག་བཞག་ཡོད་རེད། འདི་ད་ལྟ་རྒྱལ་སྒོ་རྣམ་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་ནས་ཤར་རྒྱག་ཕེབས་ཆོག་གི་རེད། འདི་ནང་ལོགས་དཔུང་རྟགས་དང་འདིར་འཁེལ་དགོས་མ་རེད། འདི་མེད་པའི་ང་ཚོ་ཡང་ད་ལྟ་ལས་བྱེད་ད་ལས་བྱེད་ང་ཚོ་འདི་བོད་གཞུང་ལས་བྱེད་རེད། སྨན་རྩིས་ཁང་རེད། ད་ང་ཚོ་TCVརེད། ད་ང་ཚོ་ག་ཅེ་བོད་སྤྱི་པའི་ཞབས་ཞུ་ཞུ་མཁན་ལས་བྱེད་ཡིན་ན་ང་ཚོ་ཡང་Dignitary Bལབ་ནས་ཡང་ང་ཚོ་ཡང་དེ་འདྲའི་ཆ་རྐྱེན་ཞིག་ཕུལ་གྱི་ཡོད། འདི་ང་ཚོ་ཡང་ཁོ་རང་སྡེ་ཚན་སོ་སོ་གི་ཡང་དེ་I-Cardདེ་འཁྱེར་ཡོད་ན་ང་ཚོ་ཡང་འདི་ལ་ཡང་Dignitary Bལབ་ནས་ཅིག་ཕུལ་གྱི་ཡོད། འདི་ག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གནས་མཆོག་རྡོ་རྗེ་གདན་དུ་འབྱོར་བ་ནས་བཟུང་ཉིན་རེ་བཞིན་ཕྱི་ནང་གི་ཆོས་ཞུ་བ་ཇེ་མང་དུ་འགྲོ་བཞིན་པའི་རྣམ་པ་གསལ་པོ་མཐོང་རྒྱུ་འདུག་ལ། དེ་དང་ཕྱོགས་མཚུངས་མཆོད་རྟེན་གྱི་ཉེ་འཁྲིས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དད་ལྡན་ཆོས་ཞུ་བ་ཚོར་ཞབས་ཞུ་སྒྲུབ་ཆེད་གསལ་བསྒྲགས་ཁང་ཞིག་གསར་འཛུགས་བྱས་ཡོད་པ་མ་ཟད། མཐོ་སློབ་ཁག་འདྲ་མིན་ནས་ཕེབས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་70ལྷག་སྡེ་ཚན་ལྔ་རུ་དབྱེ་ནས་ཞབས་ཞུའི་ལས་ཀ་གཉེར་བཞིན་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་སུ། ནམ་ཞག་རྒྱུན་དུ་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ཚོགས་ཞབས་ཕྱི་ཞུས་པ་ནང་བཞིན་དེ་རིང་བས་ནི་ཅིག་སྡེ་ཁག་ལྔ་ཙམ་ནང་ལོགས་ལ་ང་ཚོ་ངོས་ནས་གྲ་སྒྲིག་བྱས་ཏེ་ཡོད། དེ་ཡང་ད་ལྟ་གཙོ་བོ་དེ་ཨ་ནི་ག་ཡ་གི་ད་ལྟ་མེ་འཁོར་འབབ་ཚུགས་train stationནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཅིག་བོད་སྐད་ཐོག་ནས་གསལ་བསྒྲགས་བྱས་ཡ་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དང་བླངས་མེད་ལ་ཅིག་རྒན་འཁོགས་རེད། ད་ནང་བཞིན་ཅིག་ཆོས་ཞུ་བ་སུ་འདྲ་ཅིག་ཡོད་པ་ཡིན་ན་ཅ་ལག་ཡར་མར་དབོར་ཡ་དང་དེ་ཚོ་ཆ་ཚང་བྱས་ནས་དང་བླངས་ཆུ་ཚོད་24ནང་ལོགས་ལ་ཨ་ནི་དང་བླངས་ཀྱི་ཞབས་ཞུ་དེ་སྒྲུབ་བསྡད་ཀྱི་ཡོད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་29ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བའི་ནང་ཆོས་འབྲེལ་བཀའ་དྲིན་སྩལ་གནང་གཏན་འཁེལ་ཡོད་པ་དང་། མགོན་པོ་གང་ཉིད་ཕྱི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་རྒྱུ་ཡིན་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་ནག་གི་ཐོག་ལ་ཆེད་འཛུགས་བྱས་པའི་རྒྱལ་ཁབ་15ལས་གྲུབ་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཐུན་ཚོགས་ཀྱིས་རྒྱ་ནག་གི་རིགས་རྫས་བསྡུ་རུབ་ལས་དོན་ལ་མཁོ་བའི་ཡོ་ཆས་མཁོ་འདོན་མཚམས་འཇོག་བྱེད་རྒྱུར་ཞུ་སྐུལ་གནང་བ་འདི་ལ་བོད་མི་མང་སྤྱི་འཐུས་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཁྲི་སྐུ་ཚབ་རྣམ་པ་ཚོས་ཐུགས་རྗེ་ཆེ་ཞུས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། རྒྱ་ནག་ཐོག་ལ་ཆེད་འཛུགས་བྱས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཐུན་ཚོགས་སམ། དབྱིན་སྐད་ཐོག་Inter-Parliamentary Alliance on Chinaཞེས་པའི་ཚོགས་མི་རྣམ་པས། རྒྱ་ནག་གཞུང་གིས་བདེ་འཇགས་ལྟ་སྲུང་ཚོད་འཛིན་ཇེ་དམ་གཏོང་ཆེད། རྒྱ་གཞུང་གིས་བོད་དང་ཡུ་གུར་སོགས་ཀྱི་ས་ཁོངས་སུ་འདོད་མོས་ཡོད་མེད་ལ་མ་ལྟོས་པར། བྱིས་པ་ལོ་ན་4ལ་སོན་མཚམས་ནས་བཟུང་རིགས་རྫས་DNAབསྡུ་རུབ་ཀྱི་ལས་འགུལ་སྤེལ་བཞིན་པའི་ཐོག་ཏུ་མཁོ་བའི་ཡོ་ཆས་མཁོ་འདོན་བཀག་སྡོམ་དགོས་པའི་ཞུ་སྐུལ་སྙན་ཞུ་ཞིག་རྒྱལ་སྤྱིའི་རྒྱལ་ཁབ་ཁག་15ནས་ཡིན་པའི་ཚོགས་མི་སོ་སོའི་རྒྱལ་ཁབ་ཁག་ཏུ་ཕུལ་ཡོད་པ་དེ་ནི་དུས་ལ་འཚམ་པའི་རྒྱབ་སྐྱོར་ཞིག་ཡིན་པར་བརྟེན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་པའི་སྐོར། རིང་དེ་ལ་ཡ་ཨ་ནི་ག་ཟེར་དགོས་རེད། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མནའ་འབྲེལ་རྒྱ་ནག་ཐོག་ལ་བཙུགས་བཞག་པ་དེའི་ཐོག་ནས་རྒྱལ་ཁབ་15འི་གྲོས་ཚོགས་འཐུས་མི་གིས་དེ་འདྲའི་ཐོག་ལ་ཡ་ཐུགས་སྣང་གནང་བྱས་ཨ་ནི་ག་ཟེར་དགོས་རེད། ད་དེ་ལ་ཡ་དངོས་གནས་ཅིག་ང་ཚོས་ཡ་ལན་ཅིག་བྱེད་དགོས་ཀྱི་དོ་སྣང་བྱེད་དགོས་ཀྱི་འདུག་གསུང་མཁན་དེ་དངོས་གནས་ཡང་ཕྱིས་མ་དྲགས་པ་ཡིན་ནའི་དུས་ལ་འཚམ་པའི་གི་ཨ་ནི་གནད་དོན་ཞིག་རེད་བསྡད་ཡོད་རེད། དེ་ལ་ཡང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་ཡང་ཐུགས་རྗེ་གནང་ཞུ་ཡ་ཅིག་དང་། བོད་ཀྱི་གནད་དོན་དེ་སངས་དགོས་ཀྱི་ཡོད་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་གཅིག་པོ་མ་ཡིན་པའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བོད་དེ་ཨ་ནི་བཙོན་ར་ལྟ་བུར་གྱུར་བྱས་བྱས་མི་ཨ་ནི་འགྲོ་འདུག་གི་རང་དབང་མེད་པ། རྣམ་དཔྱོད་ཀྱི་རང་དབང་མེད་པ། བསམ་སྤྱོད་ཀྱི་རང་དབང་མེད་པ་བཟོ་ཡས་དེ་ཨ་ནི་surveillance stateཟེར་དུས་ས་ནས་འདི་གས་ཨ་ནི་འཕྲུལ་ཆས་ཨ་ནི་བཟོས་བྱས་བྱས་རྒྱ་ནག་ལ་བཙོང་མཁན་འདི་གས་ལ་ཡང་ལན་ཁག་གཅིག་པ་ཡོད་དུས་ས་ནས་ངེས་པར་དུ་འདི་གས་ལ་ཡང་ཨ་ནི་ཅིག་ཐུགས་སྣང་གི་ཐོག་ནས་དུས་ཚོད་ཐོག་ལ་ཁྲིམས་ཀྱི་ཐོག་ནས་ཨ་ནི་བྱེད་ཐབས་ཅིག་ཏན་ཏན་དགོས་ཀྱི་འདུག་ཞེས་བྱས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཞུ་ཡས་ཡིན། གྲོས་ཚོགས་འཐུས་མི་ཚོས་རྒྱ་ནག་གཞུང་གི་ཁྲིམས་མཐུན་མ་ཡིན་པའི་རིགས་རྫས་བསྡུ་རུབ་ལ་སྐྱོན་བརྗོད་བྱས་པ་དེར་བསྔགས་བརྗོད་དང་། རྒྱ་ནག་གཞུང་ངོས་ནས་ཡིན་པ་ནས་ཀྱི་ལས་དོན་ག་འདྲ་ཞིག་བྱེད་པ་ནས་ཀྱི་བོད་མིའི་མངོན་འདོད་སྒྲུབ་དགོས་འདི་རྩ་ཆེན་པོ་ཡིན་པ་དང་། དེ་ལ་དཔག་པའི་ཀྱི་ལས་དོན་བྱེད་དགོས་འདི་ཡིན་པ་འདི་གལ་ཆེན་པོ་བརྩི་དགོས་ཞེས་བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་འདི་གཟིགས་ཀྱི་ཡོད་རེད། དེ་ཡོད་ཙང་རྒྱ་ནག་གི་འགོ་ཁྲིད་སུ་འདྲ་ཞིག་ཡིན་པ་ནས་ཀྱི་བོད་ནང་ལས་དོན་བྱེད་དུས་ཙམ་པ་ལ་བོད་མིའི་མངོན་འདོད་སྒྲུབ་པ་འདི་གཞི་རྩ་བཅུག་དགོས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ཅེས་ཞུ་བ་ཡིན། ད་ལྟའི་གི་རིགས་རྫས་ཀྱི་ད་འབྲེལ་བའི་ཐོག་ནས་བཙན་ཤེད་ཀྱི་ཐོག་ནས་བྱས་ཡོད་དུས་ཙམ་པ་ལ་དེ་ལ་འགྲོ་བ་མིའི་ཐོབ་ཐང་དང་འགལ་བའི་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ་བོད་མིའི་སྒྲིག་འཛུགས་ངོས་ནས་དགག་པ་མཐའ་གཅིག་ཏུ་ཞུ་ཡ་ཡིན། དེ་བཞིན་ཉེ་ལམ་ཟླ་བ་འདིའི་ཚེས་15ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཨ་རིའི་ཐར་མོ་ཧྥི་ཤར་བཟོ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མའིག་ཁ་སི་པར་ལགས་ལ་ཡང་ཐར་མོ་ཧྥི་ཤར་བཟོ་ལས་ཁང་གི་ངོས་ནས་བོད་རང་སྐྱོང་ལྗོངས་ཀྱི་ཉེན་རྟོག་པར་རིགས་རྫས་DNAབསྡུ་རུབ་དང་འབྲེལ་བའི་ཡོ་བྱད་ཚོང་སྒྱུར་བྱས་ཡོད་མེད་དང་། གལ་ཏེ་ཚོང་སྒྱུར་བྱས་ཡོད་ཚེ་མཚམས་འཇོག་དགོས་པའི་དྲི་རྩད་ཡི་གེ་ཞིག་ཕུལ་གནང་ཡོད་པར་ཡང་བོད་མིའི་སྒྲིག་འཛུགས་དང་སྤྱི་འཐུས་ཚོགས་གཞོན་མཆོག་གིས་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་གསན་རོགས་གནང་། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསུངས་དོན་བྱས་ན། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་གོང་མས་བོད་དང་རྒྱ་ནག་གི་འཐབ་རྩོད་ཁྲིམས་གཞིའི་གྲོས་ཆོད་ཞིག་ངོ་སྤྲོད་གནང་བ་འདི་ཡིས་རྒྱ་ནག་གིས་བོད་ཀྱི་བཙན་བཟུང་གི་གནད་དོན་འདི་ཞི་བའི་སྒོ་ནས་ཐག་གཅོད་བྱ་རྒྱུར་ཨ་མི་རི་ཀའི་གཞུང་གི་དགོངས་དོན་དེ་དག་སྒྲུབ་ཐབས་དང་། བོད་དོན་ཐག་གཅོད་བྱ་རྒྱུར་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་ཁག་དང་གྲོས་མོལ་བསྐྱར་གསོ་གནང་རྒྱུར་རྒྱ་ནག་གཞུང་གི་ཐོག་ལ་གནོན་ཤུགས་སྤྲོད་རྒྱུར་དམིགས་པའི་མདུན་སྐྱོད་ཀྱི་གོམ་པ་གལ་ཆེན་ཞིག་ཡིན་པ་རེད། ཁ་སང་ཕྱི་ཟླ་12ཀྱི་ཚེས་20རེས་གཟའ་མིག་དམར་གྱི་ཉིན་མོ། གྲོས་ཚོགས་ཀྱི་འཐུས་མི་ཇེབ་མར་ཁ་ལེ་དང་ཊོཌ་ཡང་། དེ་བཞིན་ཕེ་ཊྲིག་ལི་ཧའེ་བཅས་ཀྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་འདི་ནི། འདི་ལོའི་ཕྱི་ཟླ་6པའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཇིམ་མེག་གྷ་ཝན་དང་མའེ་ཀལ་མེག་ཁོལ་རྣམ་གཉིས་ཀྱིས་གྲོས་ཚོགས་འོག་མའི་ནང་ལ་ངོ་སྤྲོད་གནང་བའི་ཁྲིམས་འཆར་འདིའི་རྒྱབ་གཉེར་གྱི་ཁྲིམས་འཆར་ཞིག་ཡིན་པ་རེད། དེ་ཡང་བོད་རྒྱའི་དབར་ལ་གྲོས་མོལ་གྱི་བརྒྱུད་རིམ་འདི་ནི་2010ཡི་ལོ་ལ་བར་མཚམས་ཆད་པ་ནས་བཟུང་བོད་ཀྱི་ནང་ལ་ད་ལྟའི་གནས་སྟངས་མུ་མཐུད་ནས་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདི་ལ། ད་རེས་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་དེའི་སྙིང་དོན་དེ་ནི། བོད་དང་རྒྱ་ནག་གི་འཐབ་རྩོད་འདི་ནི་ཐག་གཅོད་བྱེད་རྒྱུར་ལྷག་ཡོད་པ་དང་། བོད་ཀྱི་ཁྲིམས་མཐུན་གྱི་གནས་བབ་འདི་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཐོག་ནས་ཐག་གཅོད་བྱ་རྒྱུར་ངོས་འཛིན་བྱས་པའི་ཨ་མི་རི་ཀའི་གཞུང་འབྲེལ་གྱི་སྲིད་བྱུས་དེ་གཏན་འབེབས་གནང་གི་ཡོད་པ་རེད། དེ་བཞིན་ཁྲིམས་འཆར་འདིའི་ནང་དོན་གལ་ཆེན་གཞན་དེ་ནི་བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པར་ངོས་འཛིན་དང་། བོད་ཀྱི་ཁྱབ་ཁོངས་སུ་རྒྱ་ནག་གི་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་བ་དེ་མ་ཡིན་པར་བོད་མི་གནས་ཡུལ་ཀན་སུའུ་དང་ཟི་ཁྲོན། མཚོ་སྔོན། དེ་བཞིན་ཡུན་ནན་ཞིང་ཆེན་བཅས་བོད་ཀྱི་ཁྱབ་ཁོངས་སུ་ཚུད་པ་དགོས་རྒྱུ་ནན་བརྗོད་གནང་གི་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིང་ཝེན་གྱིས་དཔལ་འབྱོར་གྱི་མཉམ་འབྲེལ་དང་བདེ་སྲུང་གི་རྒྱབ་སྐྱོར་ཐོབ་ཐབས་སུ། རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་དང་ཡུ་རོབ་མཉམ་འབྲེལ་གྱི་ཕྱི་རྒྱལ་སྐུ་ཚབ་མི་སྣ་ཁག་ཅིག་དང་ལྷན་དུ་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། ཡུ་རོབ་མཉམ་འབྲེལ་གྱི་རྒྱལ་སྤྱིའི་ཚོང་འབྲེལ་གྱི་གཙོ་འཛིན་གཞོན་པ་ཨ་ན་མི་ཤེལ་ཨ་སི་མི་ཁའོ་ཕ་ལོ་ཡིས། ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་གཅིག་གི་རྩ་དོན་དེ་ལ་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ཐའེ་ཝན་མཚོ་འགག་གི་ད་ཡོད་ཀྱི་གནས་བབ་འདི་ལ་ཕྱོགས་གཅིག་རྐྱང་གི་འགྱུར་བ་གཏོང་ཐབས་ཡོད་པ་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།